ལོ་ན་22ལ་སོན་པའི་བསྟན་འཛིན་ཀུན་གསལ་ལགས་ནི་བོད་ཀྱི་གཞས་མ་དང་སྤྱི་ཚོགས་ཞབས་ཞུ་བ་ཞིག་ཡིན་ཞིང་། ཁོང་ནི་ལོ་5ཙམ་ནས་བོད་ཀྱི་གླུ་གཞས་ཐོག་སྦྱངས་པ་དང་མང་ཚོགས་ཁྲོད་འཁྲབ་སྟོན་གནང་འགོ་བཙུགས་ཡོད། ཀུན་གསལ་ལགས་སྐྱེས་ཡུལ་རྒྱ་གར་ཡིན་པ་དང་། ལོ་ན་ཆུང་དུས་ནས་ཨ་མི་རི་ཀའི་ནང་གནས་སྤོས་ཀྱིས་འཚར་ལོངས་གནང་བ་ཞིག་ཡིན་པ་རེད། ཁོང་ནི་བོད་ཀྱི་གླུ་གར་འཁྲབ་སྟོན་གྱི་རིག་གཞུང་ལ་དོ་དབྱིངས་ཆེན་པོ་ཡོད་མཁན་ཞིག་ཡིན་པར་མ་ཟད། དེང་དུས་སློབ་སྦྱོང་ཐོག་ལ་ཡང་འཕྱུག་པ་མེད་པར་ཨ་མི་རི་ཀའི་མེ་སི་ཆུ་སེ་ཊི་གཙུག་ལག་སློབ་གཉེར་ཁང་ནས་སྐྱེ་དངོས་རྫས་སྦྱོར་རིག་པ། Biology Chemistry དང་དངོས་ཁམས་ཚན་རིག་སྟེ་ཕི་སིག་སི་བཅས་གཞི་ཡུལ་མི་འདྲ་བ་གཉིས་ཀྱི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་ཞིང་། སྐྱེ་དངོས་སྨན་གྱི་བཟོ་རིག་གི་ཐོག་ཆེད་ལས་སློབ་སྦྱོང་གནང་རྒྱུའི་དམིགས་ཡུལ་ཡོད་པ་རེད། ཀུན་གསལ་ལགས་དེ་རིང་ང་ཚོའི་ཝ་ཤིང་ཊོན་ཌི་སི་གི་ལས་ཁུངས་ནང་ལ་ཡང་དམིགས་བསལ་དུ་གདན་འདྲེན་ཞུས་ཡོད། ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ཀུན་གསལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱེད་རང་ངས་ད་ལྟ་ངོ་སྤྲོད་ཞུས་ནང་བཞིན་བྱས། ཆུང་ཆུང་ཞེ་པོ་ཅིག་ནས་ལོ་5ཙམ་ནས་ད་ཅིག་གཞས་སྦྱང་ཡག་དང་། འདི་ནས་ཨ་མི་རི་ཀ་ཚུར་སླེབས་ཚར་ནས་ད་ཁྱེད་རང་མང་ཚོགས་དཀྱིལ་ལ་ཡང་འཁྲབ་སྟོན་བྱེད་ཡག་དེ་འདྲ་འགོ་བཙུགས་དང་། ཡིན་དུས་ཁྱེད་རང་དྲན་སྔ་ཤོས་དེ་མེ་མོ་རི་ཕྱིར་བཤིག་བརྒྱབ་པ་ཡིན་ན། ཅིག་གི་གཞས་བཏང་ཡག་དང་འདི་ཚོ་ལ་དབྱིངས་སླེབས་ཡག་འདི་ལོ་ག་དུས་ཙམ་ནས་འདི་འདྲ་བྱུང་པ་ཞིག་དྲན་གྱི་འདུག་ད་མ་གཞི་སྤྱིར་བཏང་གི་ད་སྡིངས་ཆ་སྒང་ད་གཞས་འཁྲབ་ཡག་ད་དེ་ཚང་མ་ལོ་5ནས་འགོ་བཙུགས་པ་རེད་ར། འོན་ཏེ་ཀེ་ལ་ཤ་པུ་ར་བུ་གསོ་ཁང་སློབ་གྲྭ་ནས་འགོ་བཙུགས་རེད། ཨ་ནི་སྔོན་མ་ནས་ད་སྤྱིར་བཏང་གི་སྡིངས་ཆ་སྒང་ཐོན་ཡག་ད་ཨ་ནི་གཞས་འཁྲབ་ཡག་ད་གཞས་བཏང་ཡག་རེད། ག་རེ་ཡིན་ནའི་ཨེག་ཊིང་ཡིན་ནའི་རེད། ད་དེ་འདྲའི་སྒང་ལ་ཨ་ནི་རྩེད་མོ་ཡིན་ནའི་རེད། ག་འདྲ་ཡིན་ནའི་ཅིག་ཐོན་ཡག་ལ་དཔེ་དགའ་བོ་ཡོད། ལོ་5ཙམ་གོང་ནས་ཆུང་ཆུང་སྒང་ནས་ཨ་ལས། ཆུང་ཆུང་ནས་ད་སོ་སོ་ཅིག་I love making people smile ལབ་ར། ད་མི་གཞན་དག་ཅིག་གད་མོ་ཤོར་དེ་འདྲ་བྱས་ན་དགའ་བོ། རེད། ཨ་ནི་སྡིངས་ཆ་སྒང་ཐོན་ཡག་ད་དེ་འདྲ་ལ་དངངས་སྐྲག་ད་དེ་འདྲ་ཅིག་མེད་ཙམ་གྱིས་ཨ་ནི་རྟག་པར་ཐོན་བསྡད་མཁན་འདྲ་བོ་ཅིག་ཨ་ནི་ད་དེ་ནས་ནི་ཕྱིས་སུ་ང་ཨ་རི་ལ་ཕར་ཕྱིན་བྱས། ཨ་ནི་དེ་ནས་ལོ་9ལ་སྡིངས་ཆ་སྒང་ལ་ད་ཐ་མ་དང་པོ་སོ་ལོ་འདྲ་བོ་ཅིག་གཞས་བཏང་རེད། གཅིག་པོ་གི། ལགས། ད་འདི་སོང་དུས་ང་ཚོ་འདི་ལྟ་བུ་ད་ལྟ་སྔོན་མ་ད་ལྟ་ཁྱེད་རང་གི་འདི་གཞས་དང་པོ་བཏང་པ་དང་འབྲེལ་བ་ཡོད་པ་ཅིག་རེད་ཤག་དེ་དུས་རྒྱལ་བ་རིན་པོ་ཆེ་ནིའུ་ཡོག་ལ་ཡ་ཆིབས་བསྒྱུར་བྱེད་ན། ལགས། ད་དེ་དུས་ཀུན་གསལ་ལབ་ཡ་འདི་ང་ཚོའི་ཨ་མཆོག་ཐོག་མར་གོ་ཡ་ད་ནིའུ་ཡོག་ལ་བུ་མོ་དེ་འདྲ་ཁ་ཤས་ཅིག་ཡོད་རེད། གཅིག་བསྟན་འཛིན་ཀུན་གསལ་གཞས་བཏང་གི་ཡོད་རེད་ཟེར་ཅིག་གི་འདི་འདྲ་ཅིག་གོ་མྱོང་ར། སྔོན་ལ་ཡ་འདི་དུམ་བུ་ཐུང་ཐུང་ཅིག་ང་ཚོས་ལྟ་གི་ཡིན། སྙན་པོ་ཞིག་ལྟ་བར་ལ། ད་ལྟ་འདི་མི་སུ་ཡིན་པ་ཡིན་ནའི། ད་འདི་ལས་ཚད་མཐོ་བ་ཅིག་ཡོང་མ་རེད། ད་དཔེར་ན་སྐྱབས་མགོན་རིན་པོ་ཆེའི་འཁྲིས་ལ། འདི་ཡི་གཞས་ཀྱི་ནང་དོན་འདི་ཡང་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཡོད་ཀྱོག་ཨ་ནི་ལྷག་པར་དུ་སེམས་པ་སྐྱོ་བོ་རེད་ཅིག་རེད་བ། གཞས་འདི་རྒྱབ་ལྗོངས་བསམ་བློ་བཏང་པ་ཡིན་ན། དེ་དུས་སྐུ་མདུན་ནས་ཐུགས་སྣང་ཆེན་པོ་ཞུ་བྱས་ན། དེ་དུས་ཁྱེད་རང་ལོ་ཆུང་ཆུང་རེད། ལོ་9རེད་བ། དེ་དུས་རྒྱལ་བ་རིན་པོ་ཆེ་འཁྲིས་ལ་བཏང་གི་ཡོད། ཨ་ནི་ཅིག་དངངས་སྐྲག་དེ་འདྲ་བྱུང་སོང་ཡོད། གཞས་འཁྲབ་སྟོན་འདི་ཐ་མ་དང་ཤོས་ད་དངངས་སྐྲག་དངོས་གནས་ཀྱི་ཚོར་བ་འདྲ་བོ་ཅིག་སླེབས་སོང་། དེ་དུས་སྤྱིར་བཏང་གི་ད་ང་དེ་དུས་ལོ་10ཙམ་ཞིག་མ་རེད། ཨ་ནི་དེ་སྔོན་ལ་སྡིངས་ཆ་ད་ལོ་མང་པོ་ཞིག་སྡིངས་ཆ་སྒང་ལ་འཁྲབ་སྟོན་བྱས་ས་རེད། ཨ་ནི་དངངས་སྐྲག་གི་ག་རེ་དངོས་གནས་ན་དེ་འདྲའི་གང་སུ་གོ་མ་རེད། མ་གཞི་ནི་ད་སྐུ་མདུན་ཁོང་ང་རང་ཚོའི་ད་རྩ་བའི་བླ་མ་ཡིན་དུས་ཙམ་པ་ནས་ད་ཧོབ་ན་མེད་ས། དེ་འདྲའི་གོ་སྐབས་མི་ཚེ་ནང་རག་གི་རེད་དངོས་གནས་དྲན་མ་སོང་། Madison Square Garden ལ་ད་ཐ་མ་དང་པོ་དེ་འདྲའི་གོ་སྐབས་ཅིག་རག་དུས་ཙམ་པ་ནས་ཧོབ་ན་མེད་ས་དངངས་སྐྲག་དང་དེ་འདྲ་ཚང་མ་སླེབས་སོང་། འདི་གི་ཉམས་མྱོང་འདི་ད་ལྟ་བསམ་བློ་བཏང་པ་ཡིན་ན་རོ། དེ་པར་འདི་ད་ག་ས་ག་ལ་ཁྱབ་བསྡད་ཡོད་རེད། ནི་མཚམས་མཚམས་ཁྱེད་རང་གི་དྲན་གསོའི་ནང་ལ་ཡོད་ཀྱི་རེད་རོ། ཡིན་དུས་ཙམ་པ་ལོ་9གི་ལོ་10ཀུན་གསལ་དང་ལོ་22ཀྱི་ཀུན་གསལ་བར་ལ་ཁྱད་པར་ག་རེ་ཕྱིན་ཡོད་རེད། བསམ་བློ་བཏང་སྟངས་འོང་དེ་འགྱུར་བ་ཆེ་ཤོས་འདྲ་བོ་ཅིག་མཐོང་གི་འདུག་ཁ་ཤས་ལ་ནི་ཆུང་ཆུང་ནས་འཚར་ལོངས་བྱེད་དུས་ཙམ་པ་ནི་ངས་བཤད་པ་དེ་རེད། རྒྱ་གར་ལ་འཚར་ལོངས་བྱས་རེད། ཨ་ནི་སྦེལ་ཀོབ་ཀྱི་ཕྱི་ལོགས་ནས་མཐོང་མ་མྱོང་ར། སྦེལ་ཀོབ་ཚང་མ་ཡང་མཐོང་མ་མྱོང་དེ་དུས། ཨ་ནི་ཧོབ་མེད་ས་ད་ཨ་རི་སླེབས་དུས་ཙམ་པ་ནས་ནི་ཨ་རི་སླེབས་པ་ཙམ་གྱིས་གཅིག་པུ་མ་རེད། དེ་ནས་ནི་ད་ཡུ་རོབ་འགྲོ་ཡ་དང་ནི་ཨ་རི་ཁོ་ཁ་ས་ད་ཨ་རི་ནང་ལོགས་ལ་ཁོ་ཁ་ས་འགྲོ་ཡ་དང་དེ་འདྲའི་འཁྲབ་སྟོན་གོ་སྐབས་རག་དུས་ཙམ་པ་ནས་ནི་རྒྱ་གར་ལོ་རྟག་པར་རྒྱ་གར་འགྲོ་ནི་དང་བླངས་འགྲོ་བྱས་བྱེད་དུས་ཙམ་པ་ནས་ནི་ཚང་མ་དཀའ་ངལ་དེ་ད་ལོ་ཆུང་ཆུང་ནས་ཅིག་མཐོང་སོང་། འདི་བྱས་ནས་ད་ཅིག་བསམ་བློ་བཏང་སྟངས་འདི་ཏོག་ཙམ་འགྱུར་བ་འགྲོ་རེད་བསམ་གྱི་འདུག་དཔེར་ན་གཞས་བཏང་མཁན་འདི་མང་པོ་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་གཞས་བཏང་མཁན་སྐད་གྲགས་ཆེན་མང་པོ་ཡོད་རེད་བ། མི་སུའི་མི་ཚེ་ནང་ལ་ཡིན་པ་ཡིན་ནའི་མི་ཚེ་ནང་ལ་ཤུགས་རྐྱེན་སྤྲད་མཁན་ཅིག་ཁྱེད་རང་ཚོ་བསྟན་པ་ཡིན་ན་སློབ་གྲྭ་ལ་འགྲོ་དགོས་རེད། གཞས་གཏོང་ན་དེ་གས་བཏང་དགོས། ད་ཅིག་དེ་གཞས་འདི་ཁྱེད་རང་གི་ཅིག་ལས་ཀ་ཆུང་ཆུང་འདི་རེད་མི་འདུག་ཁྱེད་རང་མི་ཚེ་ནང་ལ་ཆ་ཤས་ཆེན་པོ་ཅིག་རེད། It's a big part རེད་བ། ཡིན་དུས་དཔེར་ན་ཁྱེད་རང་གི་མི་ཚེ་ནང་ལ་ཆུང་ཆུང་སྒང་ལ་དཀའ་ངལ་ཞེ་པོ་ཅིག་ནས་ཕྱིན་ཡོད་ན་ཡང་མེད་ན། ཅིག་འདི་གའི་ཚང་མ་སློབ་སྦྱོང་བྱེད་ཐུབ་པ། གཞས་སྦྱང་ཡ་དེ་ཚོ་ཐུབ་པ། མང་ཚོགས་ལ་འཁྲབ་སྟོན་བྱེད་ཐུབ་པ། ཚང་མ་མཉམ་པོ་མཉམ་པོ་ཕྱིན་ཡོད་རེད། ག་རེ་ཡ་རེད། ང་མ་གཞི་ནས་འགྱུར་བ་ག་ཚོད་མང་པོ་འགྲོ་ཡོད་མ་རེད། ག་ཅི་ན་ང་ཆུང་ཆུང་ནས་ད་ལོ་5་ནས་འཁྲབ་སྟོན་བྱས་རེད་སོང་ར། ཨ་ནི་འདི་ནས་བྱས་ནས་ག་རེ་སློབ་གྲྭ་དང་སློབ་སྦྱོང་དང་ཚང་མ་ལ་དོ་སྣང་ད་ཚང་མ་ལ་དོ་སྣང་སྤྲད་དུས་ཙམ་པ་ནས་ཨ་ནི་མུ་མཐུད་ནས་འདི་འདྲ་རང་བཞིན་འགྲོ་དེ་ད་ང་འདི་ལས་ལྷག་ཧ་གོ་མེད། ད་བོད་གཞས་བཏང་ཡ་དེ་སྤྱི་ཚོགས་ལ་ད་ཕན་ཐོགས་འདི་འདྲ་དང་ལས་ཀ་འགྲོ་གི་རེད། མ་གཞི་ནས་ཡང་སློབ་སྦྱོང་བྱས་དེ་ཅིག་དམིགས་ཡུལ་མཐོ་བ་འགྲོ་གི་རེད། ད་ང་གཉིས་ཀྱི་དམིགས་ཡུལ་མཐོ་བ་དེ་ཡིན་བསམ་གི། ཨ་ནི་རྟག་པར་གཉིས་ཆ་ག་རེ་འདྲ་འདྲ་བྱས་དེ་ར་ཡ། ངའི་མཐོང་སྣང་ལ་ཁྱེད་རང་གི་མི་ཚེ་ནང་ལ་ད་ཆུང་ཆུང་སྒང་ནས་ད་ཀུན་གསལ་ཟེར་ཡ་འདི་མིས་ཧ་གོ་ཡ་ཀུན་གསལ་འདི་གཞི་ནས་ཡར་ཆགས་ཡ་བྱས་ར། འདིའི་ཐོག་ལ་ང་ཚོས་ད་མཐོང་སྣང་ལ་ཤུགས་རྐྱེན་ཆེ་ཤོས་དེ་ཁྱེད་རང་ཨ་མ་ལགས་དང་ཨ་ནི་རྒན་དབང་རྒྱལ་ལགས་ད་ད་ལྟ་སེ་ར་ལ་ཡོད་རེད། དེ་བདེན་པ་རེད། ཁོ་གཉིས་གཉིས་ཤུགས་རྐྱེན་ག་འདྲ་བཟོས་ཡོད་རེད་ཁྱེད་རང་མི་ཚེ་ནང་། ད་ཨ་མ་ལབ་ན་ཨ་མ་ལགས་ཀྱི་ད་open-mindedness། བསམ་བློ་གུ་ཡངས་པོ། ཡ་གུ་ཡངས་པོ་ཞེ་པོ་ཅིག་ཧང་སང་ཡ། ག་ཅི་ན་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕར་ཚུར་འཐེན་ཡ་དཔེ་དགའ་པོ་འདུག་ནས་ད་དེ་ད་བོད་པའི་སྤྱི་ཚོགས་ནང་ལ་ད་མང་པོ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ཨ་ནི་གནས་ཚུལ་ཁ་ཤས་སྡུག་ཅག་དེ་འདྲ་ཡོད་རེད་ར། ཨ་ནི་ཕར་ཚུར་འཐེན་ཡ་དེ་ངས་སྡུག་ཅག་ཞེ་པོ་མཐོང་གི་འདུག་མ་གཞི་ནས། ནི་ཁ་ས་ཨ་མ་ལགས་མ་གཞི་ང་གཉིས་བར་ལ་འབྲེལ་བ་ཡག་པོ་ཡོད། ནི་སྐད་ཆ་བཤད་ཡ་དེ་ཁ་ས་ཨ་མའི་ལས་སླ་པོ་ཞེ་པོ་ཅིག་བཟོ་གི་རེད། ང་གཉིས་བར་ལ་ཀོ་མིའུ་ནི་ཀེ་ཤན་ཡག་པོ་ཡོད་དུས་ཙམ་པ་ནས་ཨ་ནི་སྐད་ཆ་བཤད་ཡ་འབྲེལ་བ་བསམ་བློ་བཏང་། བསམ་བློ་བཏང་སྟངས་དང་དེ་འདྲའི་གུ་ཡངས་པོ་འདྲ་ཅིག་ཡོད་པའི་བསམ་གི། ཨ་ནི་ང་གཉིས་རི་ལེ་ཤན་ཤིབ་དེ་རྦད་དེ་ཡག་ག་འདྲ་ཅིག་མཐོང་གི་འདུག་འདི་སྒང་ལ་སིང་གལ་མ་དར་ར། ཨ་ནི་ང་གཉིས་སོ་ཡ་འདི་འདྲ་ཞིག་ནས་ཨ་མ་ལགས་ཀྱིས་ང་ལ་ག་རེ་ཡིན་ནའི་རེད། ཁ་ས་སོ་སོ་ག་རེ་བྱེད་ཀྱི་ཡིན་ནའི་ངས་ཀྱི་རྒྱབ་སྐྱོར་བྱས་ཏེ་སོ་སོའི་ད་ཁྱེད་རང་ཕ་མའི་ལས་འགན། ཡ་ཕ་མའི་གི་ལས་འགན་རེད་ལབ་བྱས་འདི་འདྲ་ཅིག་དམིགས་ཡུལ་ཡོད་རེད། འདི་གང་རྒན་དབང་རྒྱལ་ལགས་ནི་ང་རང་བུ་མོ་འདྲ་བརྩི་གི་རེད། ཉི་མ་ཆུང་དུས་ནས་བྱས་ནས་ལོ་9་ནས་བྱས་ནས་ཁོ་རང་གིས་ང་ལུང་པ་འདྲ་གོ་ཁ་ས་ལ་ཁྲིད། ཨ་ནི་མཉམ་དུ་འཁྲབ་སྟོན་བྱེད་ག་འགྲོ་བྱས་རེད། དེ་དཔེར་ན་འདི་བར་ལ་ཅིག་གཟིགས་དང་རོ། ཁྱེད་རང་གིས་ད་ལྟ་གཞས་ཅིག་བཏང་ཡོད་རེད། ཨ་མ་ལགས་ཟེར་ཅིག་གཞས་ཅིག་བཏང་ཡོད་བ། འདི་ཅིག་བཏང་བ་ཁྱུག་ཙམ་རེད་པ། ལགས་སོ། ང་ལ་ལམ་སྟོན་གནང་མཁན་མི་ཚེ་སྒྲོན་མེ་ཁྱེད་རང་ཡིན། ཡ་རབས་སྤྱོད་ལུགས་བསླབ་མཁན་དགེ་རྒན་དང་པོ་ཨ་མ་ཡིན། ཞིང་ང་ཁ་ཤས་སྟེར་མཁན་དྲིན་ཆེན་ཨ་མ་ཁྱེད་རང་ཡིན། ཁྱེད་ཀྱི་གཙང་མ་ཡོད་མཁན་ང་ཡི་རྟེན་ས་ཁྱེད་རང་ཡིན། ཨ་མ་ལགས་བཀའ་དྲིན་ཆེ། ཨ་མ་ལགས་སྐུ་ཚེ་རིང་། ཁྱེད་རང་ད་ལྟ་འདི་གཞས་དེ་དང་ད་འདི་གོང་ལ་སྐད་ཆ་བཤད་པ་ཡིན་ན། ད་ཁྱེད་རང་ཨ་མ་ལགས་དཔེ་བཀའ་དྲིན་ཆེན་པོ་ཡོད། ཨ་མ་ལགས་གུ་ཡངས་པོ་དང་འདི་བསམ། ནམ་རྒྱུན་བསམ་བློ་བཏང་དུས་ཙམ་པ་ཁྱེད་རང་ཨ་མ་ལགས་ཁྱེད་རང་གི་ག་རེ་རེད། ཨ་མ་ལགས་གྲོགས་མོ་འདྲ་བོ་བསམ་གྱི་ཡོད། ཨ་མ་ལགས་ཁྱེད་རང་མི་ཚེ་ལམ་སྟོན་བྱེད་མཁན་གཞས་ནང་ལ་ཡོད་ན་ཞེས་བསམ་གྱི་ཡོད། གལ་ཏེ་ཅིག་ཨ་མ་ལགས་སོར་ཅིག་ཁྱེད་རང་མེད་པ་ཡིན་ན་ཁྱེད་རང་དེ་ག་རེ་ཡོང་ས་རེད། ད་ཨ་མ་ལགས་ད་ངའི་གི་ཚང་མ་རེད། ག་ལ་ད་ཨ་མ་ལགས་ད་ཡིན། ཨ་ནི་གྲོགས་མོ་ཡི་རེད། མེ་ནེ་ཇར་ཡི་རེད། ང་ད་རྒྱ་གར་དང་དེ་འདྲའི་གཡས་གཡོན་འགྲོ་དུས་ཙམ་པ་ཨ་ནི་མིའུ་ཟིག་བི་ཌི་ཡོ་ཤུ་ཊིང་དང་དེ་འདྲའི་བྱེད་ག་འགྲོ་དུས་ཙམ་པ་ཨ་མ་གིས་ཚང་མ་ལས་སླ་པོ་ཞུ་བཞག་གི་རེད། ཁ་ཅིག་ཚང་མ་ལས་སླ་པོ་བཞག་མི་ཚང་མ་འབྲེལ་བ་བྱེད་སྟངས་དང་དེ་ཚང་མ་ཨ་མ་is like ད་མེ་ནེ་ཇར་དང་དེ་འདྲའི་བརྩིས་སོང་ན་ཨ་མ་དཔེ་ཧུར་པོ་ཡོད་རེད། ངའི་གི་རོགས་པ་དེ་ཚོ་ཡོད་རེད་བ། ད་གཞས་བཏང་མཁན་གཞས་པ་གཞས་མ་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོ་ཡིས་རྟག་པར་ལབ་ཀྱི་རེད། ཨོ་ང་ལ་ཨ་མ་ལགས་དེ་འདྲའི་རོགས་ཅིག་ཡོད་ན་ང་ད་ལྟ་ད་ཐག་རིང་པོ་ཞེ་པོ་ཅིག་སླེབས་ཡོད་ཀྱི་རེད་འགྲོ། དེ་འདྲའི་མང་པོ་ལབ་མཁན་ཅིག་ཡོད་རེད། མཐའ་མ་དེ་ད་ལྟ་ཀུན་གསལ་ལགས་ཅེས་བཟོས་དང་། ཀུན་གསལ་ལགས་དེ་ང་ཚོ་དྲིལ་བསྒྲགས་ཀྱི་འདི་ཁྱུག་ཅིག་ལྟའོ། སྙིང་སྡུག་ལགས་གང་དུ་ཡོད། སྙིང་སྡུག་ལགས་ཁྱེད་རང་དྲན། བྱས་ ཅན་ད་ལྟ་བར་དུ་ཁྱེད་རང་འདི་འདྲས་ད་འདི་སྙིང་སྡུག་ལ་ཀུན་གསལ་ལ་འདི་གསར་པ་བྱས་འདི་ན་སྙིང་སྡུག་ལ་འདི་གཞས་གསར་ཤོས་འདི་ཡིན་ཟེར་བ། ལགས། ད་ལྟ་བར་དུ་ཁྱེད་རང་གི་འདི་འདྲས་ཨལ་བམ་ག་ཚོད་བཟོས་ཡོད་རེད། ད་འདྲ་ཅིག་གཞས་འཁོར་ཐག་འདི། ད་མ་གཞི་ནས་འོད་སྡེར་གསར་པ་རེ་རེ་བཏོན་དུས་ཙམ་པ་དུས་ཚོད་འགོར་འདུག་ཨ། གཞས་ཚིག་འབྲི་མཁན་དང་དེ་ཚོ་མཉམ་དུ་འབྲེལ་བ་བྱས་དུས་ཚོད་འགོར་དུས་ཙམ་པ་ནས་ཨ་ནི་རྟག་པར་ད་ང་ཧའི་སི་ཀུལ་ཚར་ར་ཨ་ནི་གཞས་འོད་སྡེར་གསར་པ་ཞིག་བཏོན་རེད། ཨ་ནི་ཀོ་ལེཇ་ཚར་ཚར་ར་ཨ་ནི་འོད་སྡེར་གསར་པ་ཞིག་བཏོན་དུས་ཚོད་རེ་རེ་ར་དུས་ཙམ་པ་རེད། ད་དཔེར་ན་མི་དུས་ལྟ་དུས་ཙམ་པ་ད་ཁྱེད་རང་གཞས་བཏང་ཡ་ད་འདི་འདྲས་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་པའི་བཟོ་འདྲ་ཅིག་དངོས་གནས་དུས་ཚོད་མང་པོ་འགྲོ་ཡོད་འགྲོ་གི་རེད་བ། མཐོ་རིམ་སློབ་གྲྭ་ནང་ལ་ཕྱིན་པའི་སྐབས་ལ་དེ་ལག་ཁྱེར་གཉིས་ལེན་ཡ་ལབ་ན་ཁག་པོ་རེད་ད་རེད་བ། རེད། སྤྱིར་བཏང་གི་ཁྱེད་རང་གི་ལག་ཁྱེར་ལེན་ཡ་དེ་རྙོག་དྲ་ཚ་པོ་ཞེ་པོ་གཉིས་ཀ་ལེན་ཤག་རེད་བ། སྐྱེ་དངོས་རྫས་འགྱུར་རིག་པ་དང་ཨ་ནི་ཕི་ཟིག་སི་ད་དེང་སང་དངོས་ཁམས་ཀྱི་ཚན་རིག་སྐོར་རེད་ཤག་ཧོབ་ཁ་ལ་བལྟས་ན་དེ་ཀུན་གསལ་གཞས་བཏང་ཡ་མ་གཏོགས་གཞན་དག་ཤེས་ཀྱི་མ་རེད་བསམ་ས་ཡོད་རེད། ཁྱེད་རང་དེ་འདྲ་ག་འདྲ་སེ་བྱུང་བ་རེད། བྷ་ཡོ་ཁེ་མི་སི་ཊི་རི་དང་ཕི་ཟིག་སི་དེ་འདྲ་ལ་དོ་སྣང་སླེབས་དངོས་གནས་ཀྱི་ད་ང་རང་ད་ནང་ཆོས་ཐོག་ནས་ངོ་སྤྲོད་ཞུ་རྒྱུ་རོ་ཅིག་རེད། ཁ་ཅིག་ན་ཉི་མ་ང་Quantum in the Lotus ལབ་འདི་དང་ཨ་ནི་མེ་ཊ་ཕི་ཟིག་སི་དང་ཕི་ཟིག་སི་དང་དེ་འདྲའི་ཁ་ཅིག་ནང་ཆོས་དང་འབྲེལ་བ་ཡོད་པའི་གི་དེབ་དེ་འདྲའི་ཁ་ཤས་ཤིག་ཀློག་ཡིན། བསམ་བློ་ཡག་པོ་བཏང་དུས་ཙམ་པ་ནས་ནི་ཕི་ཟིག་སི་དང་དེ་འདྲའི་གི་ཊོ་པིག་དེ་འདྲ་ལ་ཅིག་དོ་སྣང་འདྲ་བོ་ཅིག་སླེབས། འདི་སྒང་ལ་བྷ་ཡོ་ཁེ་མི་སི་ཊི་རི་ལ་ཟེར་ན་ད་སྔོན་མ་ནས་ང་སྔོན་མ་དང་པོ་ད་ཆུང་ཆུང་སྐབས་དུས་ང་ཚོའི་སྤྱི་ཚོགས་ནང་ག་རེ་དཀའ་ངལ་འདུག་ཟེར་ན་ད་དཔེར་ན་བཞག་ན་ང་སྦེལ་ཀོབ་འཚར་ལོངས་བྱེད་དུས་ད་སློབ་སྦྱོང་ཡག་པོ་ཞིག་ཡིན་ན། སློབ་སྦྱོང་ཡག་པོ་བྱེད་ཐུབ་མཁན་ཅིག་ཡིན་ན་ཨ་ནི་ལོ་ཡར། ཊི་ཆར་འདི་ཅིག་མཐོང་དུས་ནས་འདི་འདྲས་མ་ཞིག་མཐོང་མི་འདུག་ང་ཆུང་ཆུང་གི་དུས་སུ་རི་སར་ཆར། སའེན་ཊི་ཕིག་རི་སར་ཆ་བྱེད་མཁན་དང་ཞིབ་འཇུག་བྱེད་མཁན་དེ་འདྲས་འདྲ་བོ་དེ་འདྲས་ངས་ཡོད་རེད་དྲན་མ་སོང་། ད་དེ་བྱས་ནས་ང་ཆུང་ཆུང་ནས་ཚན་རིག་དང་ཨང་རྩིས་དང་དེ་འདྲས་དགའ་དུས་ཙམ་པ་ནས་ཚང་མ་གིས་ཨོ་མོ་ཨེམ་ཆི་བྱེད་ཀྱི་ཡོད་ཀྱི་རེད་འགྲོ་བསམ་བྱས། ཨ་ནི་ཚང་མ་གིས་ཀླད་པ་ནང་དེ་བླུགས་དུས་ཙམ་པ་ང་རང་གིས་ཨོ་ང་ཨེམ་ཆི་བྱེད་ཀྱི་ཡིན། ག་ཅིག་སྤྱི་ཚོགས་ལ་ཕན་ཐོགས་ནི་ཡོད་རེད། ཨ་ནི་སོ་སོ་ཨང་རྩིས་ནི་དགའ་བོ་ཡོད། ཚན་རིག་ནི་དགའ་བོ་ཡོད། ཨ་ནི་བྷ་ཡོ་ལོ་ཇི་ནི་དགའ་བོ་ཞེ་པོ་ཡོད། ཨ་ནི་གཟུགས་པོ་གི་གནས་སྟངས་དང་དེ་ཚོ་ལ་དཔེ་དོ་སྣང་ཡོད། འདི་བྱས་ཙང་ངས་ཨེམ་ཆི་བྱེད་དགོས་བསམ་སོང་དང་པོ། འདི་ནས་ད་ཕྱིས་སུ་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་པ་ནས་ནི་གཞི་ནས་པོ་རོ་ཕེ་སར་དང་དེ་ཚོ་མཉམ་དུ་འབྲེལ་བ་བྱུང་དུས་ཙམ་པ་ནས་ཨ་ནི་ང་སོ་སོ་གི་དངོས་གནས་ཀྱི་ད་ཡོད་པ་དེ་དང་ཡོད་ཡ་དེ་གཅིག་པུ་མིན་པ་བྱས་སོ་སོ་དགའ་ཚོར་ཅིག་ཡོད་རེད་བ། འོ་འདི་བྱེད་ཡ་དེ་ངས་གལ་ཆེན་པོ་ཞེ་པོ་ཅིག་ད་མཐོང་སོང་། ཞིབ་འཇུག་ལམ་འགྲོ་རེད་བ། ལགས། ཨ་ནི་ཀུན་གསལ་ལགས་ང་ཚོའི་དཔྱད་གླེང་གི་ལས་རིམ་འདི་ནང་ལ་ཕེབས་པར་ཐུགས་རྗེ་ཆེ།